Oh my God. ད་དཀོན་མཆོག་གསུམ་ལ་ང་དོན་ཏུ་ཞེ་ན་ཐོག་འདུག་ཝེ། ཆུ་ཚོད་10་པ་ཡོད་ཐུགས་རྗེ་སིམ་རོགས་བྱེད་ཀྱི་འདུག་ད་ལམ་ཁ་སྨུག་པར་ད་ལྟ། क्या बात है, क्या बात है, རྣམ་པ་ཚོ་ལྟ་ད་ད། ཝའོ། Good morning, ལྷན་རྒྱས་སྐུ་ཁམས་བཟང་། Welcome back to my channel, our Kunga family. ཚང་མ་ད་ད་ལྟ་དེ་པུ་ར་སྨུག་པ་རེད་ཤག་ཡོ། Wow. पूरा वेदर ही वेदर क्लियर है, वेदर ही देखो, वेदर डाउन है बिल्कुल। अब देखो, बाप रे। ད་ཟམ་པ་ད་མཐོང་གི་ཡོད་མི་འདུག་འདི་ནི་ཕ་ད། པུ་ར་ཕོག་ཕོག་ཚའུ་འགྲོ་རེད་ད་ཡ། གྲང་མོ་འདུག་ད་ཝེ་ད། ठंडा है बहुत। ओए, नाम क्या है? नाम, नाम? नाम की हो? भूख लग रहा है, भूख? भूख लग रहा है? छोले पूरी खाएगा? हाँ? कितना खाएगा? एक, दो, एक खाएगा? एक। हम एक खाएगा? हम एक, आप एक। हम दोनों एक ही। ये पूरी तो, वाओ। पूरी, इसको खिला देना। एक इसको दे दो। पहले इसको दे दो, दो प्लेट है ना, दो पीस मिलेगा ना? एक प्लेट में दो पीस है। हाँ, पहले एक दे दो, वो खाएगा ना, फिर बाद में एक डाल के दे दो। वाओ, पूरी, लाइक अ पूरी। ང་གཉིས་བྷི་རེག་ཕ་སི་པུ་རི་ཟ་བསྡད་ཡོད་ད། སྙིང་རྗེ། ཁོ་སྐྱོ་བོ་འགྲོ་རེད་དོ། ནད་པ་འགྲོ་ཡིན་ས་རེད། 10་པ་ཡོད་ཐུགས་རྗེ་སིམ་རོགས་བྱེད་ཀྱི་འདུག་ད་ལམ་ཁ་སྨུག་པར་ད་ལྟ། क्या बात है, क्या बात है, རྣམ་པ་ཚོ་ལྟ་ད་ད། ཝའོ། ད་འགྲོ་ཡ་ད་འགྲོ་ག་བྱེད་དགོས་རེད་ད། ད་ག་པར་འགྲོ་གི་ཡོད་ཧ་གོ་མ་རེད་ད། ཅན་དི་གར་ལམ་ཁ་འགྲོ་དགོས་རེད། ད་ལྟ་ལན་ལ་ད་མེབ་སྟོན་པ་ཡིན་ན་རོ་གྷན་ཊ་2་ལམ་ཁ་འདུག་ད་ནམ་རྒྱུན་ང་རང་གི་འགྲོ་སྟངས་འགྲོ་དེ་ལམ་ཁ་ལ་འགྲོ་དགོས་རོ། བྱས་ཙང་ད་ལྟ་སྨུག་པ་དེ་གི་རོ་མཐོང་མི་འདུག་རོ་འདི་འགྲམ་དེ་བ་ཅིག་ནས་འཛུལ་ས་བྱོས། མཐོང་མི་འདུག་ད་འདི་ལམ་ཁ་དེ་དོ་ཨ། ལེཕ་མི་ཊར། ཨ་ལེ་8་མི་ཊར་རྗེས་ལ་རའིཊ་ལེཕ་ཡོད་རེད། ཨོ་ཁེ། 8་མི་ཊར་རྗེས་ལ་རའིཊ་ལེཕ་ཡོད་རེད་ཤག་ས། སྤྱིར་བཏང་ད་ཧ་ད་གོ་གོ་རེད། ད་ཡིན་ད་ལྟ་སྨུག་པ་འདི་གི་རོ་དེ་ལོ་ཀེ་ཤན་དེ་མཐོང་གི་མི་འདུག་འདི་གི་རོ། Sonoma, how feeling, yeah? Feeling cool. Feeling cool. Wow. ད་ང་ཚོ་པེ་ནི་ཉལ་བསྡད་ཤག་རོ། ཚོགས་སོ་བའི་ཕྱིན་ནས་ཉལ་བསྡད་ཤག་ཧི་ཊར་བཏང་དགོས་བསམ་ཟེར་ཡང་མོ་ཊ་ནང་ཧི་ཊར་བཏང་ན་ཡང་དེ་ཅིག་ཚ་བོ་བསྡད་ཀྱི་འདུག་ཡང་ཕྱི་ལོགས་ཀྱི་ཊེམ་པ་རེ་ཅར་སྤྱིར་བཏང་བཏང་ན་ད་འགྲིག་གོ་ར་བཏང་ཡ། མ་བཏང་རོ། དེ་གི་ནོར་མལ་ཁོ་རང་ཊེམ་པ་རེ་ཅར་དེ་ང་རང་ཡག་ག་འགྲོ་མཐོང་འདུག་ཧི་ཊར་དེ་གི་རོ་ང་ཡང་མོ་ཊ་ནང་ལོགས་ལ་ཧི་ཊར་བཏང་ནས་འགྲོ་ཡ་དེ་མགོ་ན་ངེས་འགྲོ་བྱེད་ཀྱི་འདུག་དེ་ཧི་ཊར་དེ་གང་ཞིག་ག་རེ་ར་ཞིག་འཕྲོད་མེད་ན་མགོ་ན་ངེས་འགྲོ་བྱེད་ཀྱི་འདུག་འོན་ཏེ་སྤྱིར་བཏང་ནས་ཨེ་འདྲ་འགྲོ་གི་འདུག་ད་ཨེ་སི་དེ་བཏང་ན་ཡང་མགོ་ན་གི་མི་འདུག་ཡོ། ད་དཔྲལ་མགོ་ཁ་ཐུག་ལ་འཁེལ་བསྡད་ན་རོ་ཨེ་མགོ་ན་ངེས་འགྲོ་བྱེད་ཀྱི་མ་ཤེས་རོ། གཞན་པ་ད་ཨེ་འདྲ་འགྲོ་གི་རེད་ཤག་ད་འདི་ལྟ་ད་དཀོན་མཆོག་གསུམ་ཕ་ད་མཐོང་གི་ཡོད་ཀྱི་མ་རེད་ཁྱོད་ཚོ་གི་རོ། ད་ངའི་བི་ཌིའོ་ལ་མཐོང་གི་ཡོད་ཀྱི་མ་རེད། वाओ। फाइनली चंडीगढ़ पहुंच गया है। तो देखो मौसम काफी गर्मी लग गया, अभी धूप निकल गया है। रात दिन का 11 बज, 12:30 हो गया। तो मिलता हूँ सीधा आपको रूम पे। चंडीगढ़ ལ་དེ་གྲོད་ཁོག་ཡོད་ལྟོགས་སོང་། དང་པོ་གྲོད་ཁོག་དེ་རྒྱང་རོ། རྣམ་པ་ཚོ་གྲོད་ཁོག་ག་པར་འགྲོ་གི་ཡོད་འདྲ་བོ་འདུག་ཅེས་ད་རིང་ངས་དེ་ཨ་ནི་རྒྱུན་རིང་པོ་བྱས་ནས་སླེབས་ཡོད། དེ་ཁ་ལག་ཟ་ག་སླེབས་ཡིན། རྣམ་པ་ཚོ་ངས་སྟོན་འོང་རོ། ང་ཚོ་ད་ལྟ་དེར་སླེབས་ཡོད་ད། ལན་ཆི་ཟ་ག་སླེབས་ཡོད། ཅན་དི་གར་ལ། སྐལ་བཟང་ཟ་ཁང་རེ་སི་ཊོ་རེན་ཊི། ཝའོ། དེ་འདྲའི་འགྲོ་འདུག་ལོ་ཀེ་ཤན། ཁ་ལག་ག་རེ་འདུག་ངས་ལྟ་འོ། ལྟ་འོ་ར་ཁ་ལག་ག་འདྲའི་འདུག་ ཟ་རོ། བྲོ་བ་དེ་པུ་ར་ཟ་རོ། རྡོག་རྡོག་དེ་མ་གཡུག་གོ་ད་ཡོ། ཡོད་ཅོ་པ། ཤ་དེ་པུ་ར་ཟ་གི་རེད་ཡོ། ཡ་འདི་ཟེར། ཧོབ་ཏོ་ཤུགས་ཏོ་ཧོབ་ཏོ་ཧོབ་ཏོ། སུ་རེད་ཤི། ཤིང་རང་ས་ཤང་རང་ས་ད་དེ། གྲོད་ཁོག་རིལ་རིལ་རོ་ཆགས་དཀོན་མཆོག་གསུམ། ཁ་ལག་ད་A1་རེད་ཤག་རོ། ད་གཅིག་པ་འགྲོ་རེད་ཤག་ད་ད་ལྟ་སྐལ་བཟང་ཟ་ཁང་གི་ལྡེ་ར་ལྡུན་དང་དོ་མ་སུ་རི་ལ་བྱེད་རོ། ཊེསི་ད་པུ་ར་གཅིག་པ་རེད་ཤག་ཞིམ་པོ་ཞེ་པོ་བྱུང་གྲོད་ཁོག་ལྟོགས་རོ། ཅན་དི་གར་དེ་ལ་ད་ལྟ་བར་ཟ་མྱོང་ཟ་ག་སླེབས་མྱོང་མེད་བ། ད་དེ་རིང་ང་དེ་ཕར་སི་ཊི་བི་ཛིཊ་བྱས་ཡིན་པ། ཞིམ་པོ་འདུག་ད་རྣམ་པ་ཚོ་བི་ཌིའོ་གཟིགས་གཟིགས་ཅི་རུ་ཅི་ཡ་ལོ། ད་ང་གཅིག་ཉོ་བ་འགྲོ་ཡ་ཡིན་པ། དེ་རིང་ཤོ་པིང་བྱས་ཡིན། ཤོ་པིང་ག་རེ་བྱེད་དགོས་མེད་རྣམ་པ་ཚོ་བི་ཌིའོ་ནང་ལ་སི་ཊི་ཐག་གཟིགས་རོགས་གྱིས། རྣམ་པ་ཚོ་ཧ་གོ་འགྲོ་གི་རེད། ཡ་ཡ། Okay, let's see. ད་རིང་ང་ཡང་འདི་སབ་སི་ཀ་རའི་བར་གཅིག་གི་རྙིང་པ་སྤྲད་རོགས། རྣམ་པ་ཚོ་ད་འདི་ནང་ལ་སླེབས་ནས་ཨན་བོག་སིང་བྱེད་དགོས་རོགས། སྟོན་དགོས་ཨ་ནི་ག་འདྲ་ཡོད་མེད་ང་ཧ་གོ་མ་རོགས། ཡིན་ཡང་ད་ད་རིང་ཨེག་སའི་ཊིང་ཞིག་འདུག་काफी दिन के बाद आज आया है मेरा। འདྲ་བོ་ཅིག་འདུག་ངས་ཉོ་ས་ཅན་དི་གར་ད་ལྟ་འདུག་བ་དེ་ཀེབ་ཊན་ལབ་དེ་ཀེ་པི་ཊལ་ལབ་དེ་ཀེ་པི་ཊལ་སི་ཊོར། དེ་ནང་ལ་ཧོལ་སེ་ལར་རེད་རེད་ཟེར་རོ། ཨ་ནི་ཀེམ་ར་པུ་ར་གོང་ཁེའུ་ལ་ཡག་པོ་རག་གི་འདུག་དཔེ་ཡག་པོ་རོ། ཀེ་པི་ཊལ་སི་ཊོར། ཨོ་དེ་འདྲ་རེད་འདུག་ད་ང་ཚོ་པུ་ར་འདུག་ཕྱིན་ནས་ཉོ་ཆ་རྒྱག་ཚར་ཡིན་རོ། ཤོ་པིང་བྱས་ཚར་ཡིན། ཨ་ནི་ད་ལྟ་ངེད་ཀྱི་འཕྲུལ་ཆས་དེ་ཉོ་རྒྱུ་དེ་ཨ་ནི་རུམ་ལ་སླེབས་ནས་ངས་སྒྲུང་བཤད་འོ་རོ། ཡ་ཨ་ནི་ད་ད་ལྟ་ང་རང་གཉིས་འདུག་ཕྱིན་ནས་ཨོ་ཊོ་ལ་ལོག་འགྲོ་གི་ཡོད། ག་ཅི་ལ་ད་ལྟ་དེ་ཕྱི་ལོགས་ནས་སླེབས་རྒྱུ་ཡིན་ན་རོ། སྤྱིར་བཏང་ནས་ཨ་ནི་ང་ཚོ་མོ་ཊ་དེ་ཧི་མ་ཅལ་གྱི་ནམ་བར་རོ། འོ་འདི་བྱེད་དུས་སྡེ་བ་ལ་མང་པོ་བཀག་གི་འདུག་དེ་སྟབས་བསྟུན་ནས་རོ། ང་རང་གིས་ད་ལས་སླ་ཆེད་དུ་མོ་ཊ་དེ་འདུག་བྱས་ནས་པར་ཀིང་ལ་བཞག་ཨ་ནི་འདུག་བྱས་ནས་ཨོ་ཊོ་ལ་འདུག་བྱས་ནས་འགྲོ་ཡིན་པ། འོ་བྱས་ད་དོན་དག་ཚུར་ནང་ལ་ལོག་འགྲོ་ཡ་ཡིན། ཨ་ནི་ད་ནང་ལ་སླེབས་ཚར་བ་ཨ་ནི་ངེད་ཀྱིས་འདུག་བྱས་ནས་ཅ་ལག་དང་སྟོན་དགོས་རོ། ཡ་ཨ་ནི་དེ་འདྲ་རེད་ཤག་ད་ད་ལྟ་ཉིན་གུང་ནི་གནམ་གཤིས་དེ་ཉི་མ་དེ་ཚ་བོ་འགྲོ་བཞིན་འདུག་ཨ་ནི་ཞོགས་ཀས་དང་དགོང་དག་དེ་དཔེ་སྨུག་པ་ཞེ་ན་ཚ་བོ་ཞུ་འདུག་བྱས་ཙང་ད་མོ་ཊ་ནང་ལ་ཨོ་ཊོ་ནང་ལ་ནི་རོ། ད་ང་བ་ཚེ་དཔེ་འདི་ཉག་དེ་ཞིག་ད་རླུང་བུ་གྲང་མོ་འདུག་འོ་འདི་ད་ཁབ་ཏུ་རུམ་ལ་སླེབས་པ་དང་ནི་མཇལ་གོ། ཨོ་ལྷན་རྒྱས་གུཌ་མོར་ནིང་། བསྐྱར་དུ་འདུག་ཅིང་རོ། ཨ་ནི་མདང་དགོང་ཕྱིའུ་ཆགས་སུ་ཡོ། ཨ་ནི་རུམ་ལས་ནི་ཉུང་ཉུང་དེ་མཇུག་སྡོམ་བཟོས་རག་མ་སོང་། ཨོ་ཁེ། ཨ་ནི་འདི་དང་མཉམ་དུ་ང་མདང་དགོང་སྐད་ཆ་ཚིག་ཁ་ཤས་ཤིག་ལབ་དྲན་པ་བརྗེད་ཤག་རོ། ཡ་ཨ་ནི་ག་ལབ་ཡིན་ལབ་ན་རོ། ད་ལྟ་ངེད་ཀྱིས་ང་ལ་1K་གི་གིཕ་སྤྲད་རོ། འོ་དེ་གིཕ་སྤྲད་མཁན་དེ་སུ་རེད་ལབ་པ་ཡིན་ན་རོ། ཧི་རོ་ནའིན་ཀེམ་ར། དེ་ངེད་ཀྱི་སབ་སི་ཀ་རའི་བར། སབ་སི་ཀ་རའི་བར་ཅིག་རེད། དེ་ཡང་ང་རང་གཉེན་ཚན་རེད། ངེད་ཀྱི་ཨ་ཅག་ཨ་ཅག་ཕན་བདེ་དབྱངས་ཅན་གྱིས་ང་ལ་འདུག་བྱས་ནས་1K་རྔན་པ་འདུག་སྤྲད་སོང་རོ། འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་རོ། ནད་མེད་ཚེ་རིང་། ད་སྨོན་ལམ་འདྲ་མི་འདྲ་ཆེ་བ་རོ། ད་གིཕ་སྤྲད་རོ། ཨོ་ཁེ། ཨ་ནི་བདག་རང་ཡིན། ཨ་ནི་དེ་ཕྱི་ལོགས་ལ་ནི་སྨུག་པ་རེད་ཤག་ད། པུ་ར་པུ་ར་སྨུག་པ་རེད་འདུག་ཨ་ནི་ཡར་ལངས། ཨ་ནི་དེ་རིང་ག་རེ་བྱེད་དགོས་འདུག་ལྟ་ཡིན་རོ། ཨོ་ཁེ། ཨ་ནི་bye bye, take care, ཚེ་རིང་། अगर वीडियो को अच्छा लगा है तो like, share, comment, subscribe ज़रूर कर देना प्लीज़। और वीडियो को स्किप मत कीजिए प्लीज़, आप सबको रिक्वेस्ट है। और चैनल पे नया है तो और सब्सक्राइब ज़रूर कर देना, लाल वाला बटन जो है ना ज़रूर दबा दो। ओके, तब bye bye, see you। अब मेरा ངག་དབང་ཚེ་འཕེལ་को बोलता हूँ, ངག་དབང་ཚེ་འཕེལ། Bye bye ལབ་ད། ཝེ། ད་क्या कर रहा है यार, वो चश्मा पहन के बैठा है। ང་ཚོ་བའི་བཱ་བཱ་ལབ་ད། ཊ་ཊ་ལབ་ད། ཊ་ཊ་ལབ་ད། ལེགས་མེད། སྙིང་རྗེ།